རང་ཚོ་ཚང་མ། གཞི་རིམ་མི་མང་ནང་ལོགས་ལ་ཚོགས་པ་བཙུགས་ཤིང་ང་ཚོ་རྒད་པོ་ཚོ་གི་ཧ་གོ་གི་མེད་དེ་རེད། ད་ང་ཚོ་གི་གཞི་རིམ་མི་མང་གི་དོན་ཚན་དྲུག་ཅན་བཞག་ཡོད། འདི་ནི་ང་ཚོ་ཁ་པ་དེ་ལག་ལེན་བསྟར་གྱི་ཡིན་ས་དེ། ཨོ་ཁྱོད་ཚོ་ཅིག་ང་ཚོ་གཞི་རིམ་མི་མང་གཏོར་བཤིག་བཏང་མཁན་དེ་གཏོར་རེད། ཞབས་བྲོ་ནང་ལ་རྒྱ་རྡོ་རུ་ཆུ་ལ་རྒྱག་དགོས་འདུག་ཟེར། ཚེ་རིང་སྲི་ཐར་གྱི་ལས་ཡོད་རེད། ཚེ་བརྟན་ཕུན་ཚོགས་ཀྱི་ལས་ཡོད་རེད། དེ་ང་ལ་ཏོ་སྡུག་རིང་ངན་ཚེ་ད་མང་པོ་ལས་ཀྱང་། ཡིན་ན་ཚེ་བརྟན་ཕུན་ཚོགས་ཀྱི་ར། ད་རིང་སྐུ་མདུན་གྱིས་དུས་ཚོད་བཤད་ཚར་ཏེ། དུས་ཚོད་ལུས་ངག་ཡིད་གསུམ་འགྱོད་པ་བཤད་དགོས་དགོས་རེད་ད། གུས་པ་འཇམ་དབྱངས་བསྟན་འཛིན་ཁྱོད་ལ་ག་བྱས་ག་བྱས་མེད་པ། ཁྱེད་རང་2014ལ་འདི་སྤྱི་འཐུས་ལ་དེ་ངས། རྡ་ས་ལ་འདི་བོ་སི་ཊོན་ལ་ངས་ཁྱེད་རང་ལ་རྒྱབ་སྐྱོར་བྱས་ནས་མ་བཤད་མཁན་ཡིན། ཁྱོད་སྤྱི་འཐུས་སླེབས་ན་ཡག་པོ་འདུག་བསམ་སོང་། ཡིན་ན་ད་ཁྱོད་ཁ་ཙམ་ཟེར་གྱི་རེད་འདུག་མི་སྲིད་དང་དོན་དག་བདེན་གི། གཞི་རིམ་མི་མང་དེ་ཡག་པོ་ཅིག་འགོ་ཁྲིད་མ་སོང་། དེ་བློ་ཕམ་ཡོད། དེ་བློ་ཕམ་ཡོད་ནི་ངས་བཤད་དེ་གི་ཡོད། རྩིས་ཁྲ་གཙང་མ་དགོས་རེད། རྩིས་ཁྲ་གཙང་མ་མ་ཡི་བུ་ལ་རྩིས་རྒྱག་དགོས་དགོས་རེད། སྤྱི་འཐུས་གསར་པ་གཉིས་ཕན་མཁན་གཉིས་ཀྱིས་ཉོན། གཞི་རིམ་མི་མང་གིས་ཉོན། རྒྱལ་བ་འཇམ་དབྱངས་བསྟན་འཛིན་གྱིས་རྟག་པར་པེ་ཤག་ལབ་གི་འདུག་པེ་ཤག་ལབ་གི་འདུག་ཟེར་ནས་ད་ངས་དྲང་བཤད་མེད། པེ་ཤག་ཟེར་མཁན་དེ་སྡུག་ཅག་རེད། པེ་ཤག་མེད་ན་ལས་ཀ་ལས་ཡག་ལ་དཀའ་ལས་ཁག་པོ་རེད། པེ་ཤག་ཡོད་མང་དྲགས་སོང་ན་ཨ་ནི་ལྐོག་ཟ་རུལ་སུངས་ཟེར་ནས་ཨམ་པ་ནང་སྒོར་མོ་10བསྡུས་ཚར་སོང་ན་དེ་ལྐོག་ཟ་རུལ་སུངས་རེད། སྒོར་མོ་འབུམ་གཅིག་བསྡུས་སོང་ན་ལྐོག་ཟ་རུལ་སུངས་རེད། ད་ལྟ་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཔོན་པོ་མང་པོ་ཅིག་དམར་གསོད་བཏང་ཚར། དཔོན་པོ་དགུ། སྟག་དགུ་ཟེར་གི་མི་འདུག་སྟག་དགུ་དམ་ལ་བཏགས་ཚར། སྤྱིར་བཏང་གི་བོད་འཇམ་དབྱངས་བསྟན་འཛིན་གྱི་སྐད་ཆ་ཕྱོགས་ཞེན་ལོག་ཞེན་དཀྲོག་གཏམ་མང་པོ་ཞེ་ཅིག་སྤེལ་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་རྩིས་ཁྲ་གཙང་མ་དགོས་ཀྱི་འདུག་ཟེར་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། འདི་དང་དངོས་གནས་དྲང་གནས་ཀྱི་བདེན་པ་དེ་ཅང་རེད་ཤག་འདི་ལ་མོས་མཐུན་ཡོད། ཨོ་ཡིན་པ་ཡིན་ནའང་དབུས་གཙང་གི་ཕྱོགས་ཞེན་པ་དེ་ཚོས་ཆེད་མངགས་གི་ད་མི་རུ་བ་དེ་ཚོ་སྤྱི་འཐུས་ལ་བདམས་ནས་གི་དེ་འདྲ་གི་ད་དཀའ་ངལ་འཕྲད་ཀྱི་འདུག་བ། ཆོལ་ཁ་གི་ཕྱོགས་རིས་མེད་མཁན་བོད་པ་སྤྱི་བ་བསམ་མཁན་གི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཡར་ཡོང་གི་ཡོད་མ་རེད། I always have to tell people that is a form of democracy. You don't have direct democracy because majority rules is a bad thing. You have to have a constitution which protects the right of the minority in case when you have a, you know, tyranny of the majority, which is བྱས་ཙང་གོང་ནས་བསྟན་པ་གི་ངས་ད་ག་ནང་ཡིན་འདུག་ཨ་རི་ཡིན་པ་ཡིན་ན་ཐད་ཀར་གི་མང་གཙོ་མེད། ཐད་ཀར་གི་མང་གཙོ་ཡིན་པ་ཡིན་ན་གྲངས་མང་སྒེར་གཅོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཐད་ཀར་མ་ཡིན་པ་གི་གྲངས་ཉུང་གི་ཐོབ་ཐང་སྲུང་བ་ཆེད་དུ་རྩ་ཁྲིམས་ཀྱི་རང་བཞིན་ལྡན་པ་གི་མང་གཙོ་ཨ་རི་ལ་ཡོད་ཟེར་གི་སྐད་ཆ་བཤད་ཀྱི་འདུག་བ། ད་བོད་པ་གི་མང་གཙོ་ཡིན་པ་ཡིན་ན་སྤྱི་ན་འདྲ་གི་འདུག་སྲིད་སྐྱོང་ཡིན་ན་འདྲ་གི་འདུག་ཁོ་རང་ཚོས་སྤྱི་བཏང་གི་གྲངས་མང་གི་བདམས་ཀྱི་ཡོད་རེད་བ། ད་སྤྱི་འཐུས་བདམས་པ་ཡིན་ན་ད་ལྟ་ཆོལ་ཁ་ལ་དགོས་ཀྱི་ཡོད་རེད། དེ་གི་དུས་སུ་ལོགས་ཀ་རེད། ཡིན་པ་ཡིན་ན་ཡང་ལྟ་གྲུབ་ཀྱི་སྒང་ནས་སྐད་ཆ་བཤད་པ་ཡིན་ན་གྲངས་མང་གི་ཆགས་བསྡད་ཡོད་རེད། གྲངས་ཀ་ཉུང་བ་རྩ་བ་ཉིད་ཀྱི་ཡོང་ས་མེད་པ་ཆགས་བསྡད་ཡོད་རེད། སྲིད་སྐྱོང་ཡིན་པ་ཡིན་ན་ད་ག་ནང་བཞིན་དུ་གྲངས་མང་སྒང་ནས་ཀྱི་བདམས་ཀྱི་ཡོད་རེད། ལྷག་པར་དུ་སྲིད་སྐྱོང་བདམས་པ་ཡིན་པ་ཡིན་ན་གྲངས་མང་གི་བདམས་ཀྱི་ཡོད་རེད། ཐད་ཀར་གྱི་མང་གཙོ་སྒང་ནས་ཀྱི་བདམས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲངས་ཉུང་གི་ཐོབ་ཐང་སྲུང་གི་ཡོད་མ་རེད། དེ་གི་གྲངས་མང་སྒེར་གཅོད་གི་སྲིད་སྐྱོང་བདམས་ཐུབ་ཀྱི་ཡོད་རེད། དེ་གི་སྲིད་སྐྱོང་བདམས་སྟངས་གི་བཅའ་ཁྲིམས་ལ་ཏན་ཏན་གྱི་འགྱུར་བ་གཏོང་དགོས་རེད། འགྱུར་བ་མ་བཏང་པ་ཡིན་ན་མ་ཏང་རང་བཙན་དེ་ཚོ་སྐད་ཆ་བཤད་ཀྱི་འདུག་བ། དབུས་གཙང་གི་བ་ཅོ་གཅིག་བདམས་པ་ཡིན་ན་ཡང་མ་འོངས་པ་སྲིད་སྐྱོང་ལ་ཆགས་ཀྱི་རེད་ཟེར་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། དེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མི་ལ་རང་བཙན་དེ་ཚོས་དབུས་གཙང་གི་གྲངས་མང་གི་སྒེར་བདག་བྱེད་ཀྱི་སྒེར་གཅོད་བྱེད་ཀྱི་ཁོ་རང་ཚོས་ལས་འགུལ་སྤེལ་གྱི་འདུག་བ། འདི་བྱེད་དུས་ག་2031ལ་ཡ། དབུས་གཙང་མི་བོང་གུ་ཁ་ས་བོང་གུ་བ་ཅུ་ཅིག་སླེབས་ཡིན་ན་ཨ་ནི་དབུས་གཙང་མི་མང་གི་འོས་ཤོག་བླུག་གི་རེད། སེམས་ཁྲལ་ཁོ་ར་བྱེད་དགོས་མ་རེད། དེ་ག་སྙིང་། གལ་སྲིད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཀྱི་ཐད་ཀར་གྱི་མང་གཙོ་མ་ཡིན་པ། ལྐོག་ནས་ཀྱི་མང་གཙོ་གི་ཁྲིམས་ལུགས་དེ་འདྲ་བཟོས་པ་ཡིན་ན་དེ་ནས་ཆོལ་ཁ་གི་ཆབ་སྲིད་བརྩི་ཡ་འདི་ཡོད་མ་རེད། དེ་ནས་ཆོལ་ཁ་ཕྱོགས་རིས་གི་ཆབ་སྲིད་འདི་ཡོང་ས་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་བྱས་ནས་ཀྱི་ཆབ་སྲིད་བརྩིས་པ་ཡིན་ན་ཕན་ཐོགས་མེད་པའི་དབང་གིས་རེད། ད་ལྟ་ཡིན་པ་ཡིན་ན་བཅའ་ཁྲིམས་ཀྱི་སྒྲོམ་གཞི་བཟོ་སྟངས་སྒང་ནས་ཀྱི་གྲངས་མང་གི་སྒེར་གཅོད་བྱེད་ཐུབ་ཡ་གི་དེ་འདྲ་གི་ཐད་ཀར་གི་མང་གཙོ་དེ་འདྲ་ཅིག་བཟོས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་། ཆོལ་ཁ་གི་ཕྱོགས་རིས་བྱས་ནས་ཀྱི་ཆབ་སྲིད་བརྩིས་པ་ཡིན་ན། བརྩི་མཁན་ཚོ་ལ་ཕན་ཐོགས་ཡོད་ཀྱི་ཡོད་རེད། ལྷག་པར་དུ་གྲངས་ཀ་མང་བ་ཚོ་ལ་ཕན་ཐོགས་ཡོད་ཀྱི་ཡོད་རེད་པ། ག་རེ་ཟེར་པ་ཡིན་ན་གྲངས་ཉུང་གི་ཐོབ་ཐང་སྲུང་གི་ཡོད་མ་རེད། ལྟ་བ་གྲངས་ཉུང་ཟེར་གི་ད། ལྟ་བ་འདྲ་མི་འདྲ་ཁེ་ཁེ་ཡོད་རེད་པ། དེ་གྲངས་ཉུང་གི་ཐོབ་ཐང་ཁོ་རང་སྲུང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཆེད་མངགས་ཁོ་རང་ཚོས་ཆོལ་ཁ་གི་ཆབ་སྲིད་བརྩིས་པ་ཡིན། ག་རེ་ཡིན་ཟེར་པ་ཡིན་ན་ཕན་ཐོགས་འདུག་ཟེར་གི། མི་ལ་རང་བཙན་ཁོ་རང་དངོས་སུ་སྐད་ཆ་བཤད་གི་འདུག་བ། དེ་གི་བཅའ་ཁྲིམས་སྒྲོམ་གཞི་སྒང་ནས་གི་སྤྱི་བཏང་བ་ཐད་ཀར་གི་མང་གཙོ་གྲངས་མང་སྒེར་གཅོད་བྱེད་ཡ་གི་ལམ་ཁ་འདི་མེད་པ་བཏང་བཞག་པ་ཡིན་ན་དེ་ནས་ཆོལ་ཁ་གི་ཕྱོགས་རིས་རྩ་བ་ཉིད་ནས་གི་བྱེད་གི་མ་རེད། སྐུ་མཁྱེན་ཆོལ་ཁ་གི་ཕྱོགས་རིས་གི་ཆབ་སྲིད་རྩེད་རོགས་གནང་ལབ་པ་ཡིན་ནའང་རྩ་བ་ཉིད་ནས་རྩེད་གི་མ་རེད། ག་རེ་ཟེར་པ་འདི་ཕན་ཐོགས་ཡོད་མ་རེད་བ། ད་ལྟ་ཡིན་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་གི་ཆབ་སྲིད་དེ་བརྩིས་པ་ཡིན་ན་ཕན་ཐོགས་ཡོད་ཀྱི་ཡོད་རེད། དེ་གི་རྩེ་ཉན་གི་མི་འདུག་སྡུག་ཅག་ག་ཚད་ཅིག་རེད་ལབ་པ་ཡིན་ནའང་ཁོ་རང་ཚོས་རྩེ་གི་རེད། ག་རེ་ཟེར་པ་ན་ཁེ་ཕན་ཡོད་ཀྱི་ཡོད་རེད་བ།